སློབ་ཚན་དགུ་བ། ཤིང་བཟོ་ཀུན་དགའ། དང་པོ་ཙ་ན་ཡུལ་ཀུན་སྨོན་ཞེས་བྱ་བ་ན་རྒྱལ་པོ་ཀུན་སྣང་ཟེར་བ་ཞིག་ཡོད་པ་དེ་འདས་ནས། དེའི་བུ་ཀུན་སྐྱོང་ཟེར་བས་རང་གི་ཕ་ཤི་བ་ལ་དགེ་རྩ་རྒྱ་ཆེན་པོ་བྱས་ཏེ། བླ་མ་གདན་དྲངས་ནས་ལྷར་སྐྱེས་པའི་འཕོ་བ་བཏབ། གཅིན་རྩིས་བྱས་པས་ཀྱང་ལྷར་སྐྱེས་པར་ལུང་བསྟན། རྒྱལ་པོ་ཀུན་སྣང་ཤི་རྗེས། དེའི་བུ་ཀུན་སྐྱོང་གིས་རང་གི་ཕའི་གོ་གནས་བཟུང་ནས་ཡུལ་དེའི་རྒྱལ་པོ་བྱས་ཤིང་། སྔར་རང་གི་ཕའི་ནང་འཁོར་ལྷ་བཟོ་ཀུན་དགའ་ཟེར་བ་ཞིག་ཡོད་པ་དེ་ཡང་སྔར་བཞིན་རྒྱལ་པོ་ཀུན་སྐྱོང་གི་ནང་འཁོར་བྱས། ཡུལ་དེར་མི་ཞིག་ཡོད་པས་ཞིང་བ་རྣམས་ལ་ཤིང་ཆས་སྣ་ཚོགས་བཟོས་ནས་འཚོ་བ་ལ་ཞིང་བ་ཀུན་ཁོ་ལ་དགའ་ཞིང་། ཤིང་ཆས་བཟོས་པ་ཡང་ཤིན་ཏུ་ལེགས་པས། ཚང་མས་ཁོ་ལ་ཤིང་བཟོ་ཀུན་དགའ་ཞེས་འབོད་པ་རེད། ལྷ་བཟོ་ཀུན་དགས་ཡུལ་དེའི་མི་རྣམས་ཀྱིས་ཤིང་བཟོ་ཀུན་དགའ་ལ་ཧ་ཅང་བརྩི་བཀུར་བྱེད་པ་མཐོང་བས་ཁོའི་སེམས་ཤིན་ཏུ་མི་དགའ་བར་གྱུར་ཏེ། ང་ནི་རྒྱལ་པོའི་ནང་འཁོར་ཡིན་པས་བརྩི་བཀུར་བྱས་ན་འོས་པ་ལ། ཤིང་བཟོ་ཞིག་ལ་བརྩི་བཀུར་བྱས་ན་ཆེས་མི་འོས་པ་ཞིག་རེད། ཅེས་སྙམ། དེ་ནས་ཁོས་ཤིང་བཟོ་ཀུན་དགའ་མེད་པར་གཏོང་བའི་ཐབས་ཤིག་ལ་བསམ་བློ་བཏང་། ཉིན་ཞིག་ལ། ཁོས་འཕྲིན་ཡིག་རྫུན་མ་ཞིག་བྲིས་ནས་རྒྱལ་པོའི་ཕོ་བྲང་གི་ཡང་ཐོག་གི་རྒྱལ་པོ་འགྲོ་སའི་ལམ་ཁར་དོར། གཡོག་འཁོར་ཞིག་གིས་ཡི་གེ་དེ་རྙེད་ནས་རྒྱལ་པོ་ལ་ཕུལ། རྒྱལ་པོས་འཕྲིན་ཡིག་གི་ཁ་ཕྱེ་ནས་བལྟས་ཚེ་འདི་ལྟར་བྲིས་ཡོད། བུ་ཀུན་སྐྱོང་ལ་སྤྲིངས་པ། ངེད་དེ་ནས་ཤི་འཕོས་ནས་ལྷར་སྐྱེས་པས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། སྟོབས་ནི་བསམ་གྱིས་མི་ཁྱབ་པར་སྣང་། ད་ལྟ་འདིར་གཙུག་ལག་ཁང་ཞིག་བཞེངས་པ་ལ་ཤིང་བཟོ་མ་རྙེད་པས། ཁྱེད་ཀྱིས་ཤིང་བཟོ་ཀུན་དགའ་འདིར་རྫོངས་པར་གྱིས་ཤིག། ཡར་ལྷ་ཡུལ་ལ་འོང་ལུགས་དེ་ལྷ་བཟོ་ཀུན་དགས་བཤད་པ་ལྟར་གྱིས་ཤིག། ཕ་ཀུན་སྣང་གིས་སྤྲིངས། རྒྱལ་པོ་ཀུན་སྐྱོང་གིས་འཕྲིན་ཡིག་བཀླགས་ཟིན་པ་དང་། རང་གི་ཕ་ངེས་པར་ལྷ་ཡུལ་དུ་སྐྱེས་སྙམ་ནས་ཤིང་བཟོ་ཀུན་དགའ་ཕོ་བྲང་དུ་བོས་ནས། བདག་གི་ཡབ་ལྷ་ཡུལ་དུ་སྐྱེས་ཏེ། ད་ལྟ་གཙུག་ལག་ཁང་ཞིག་བཞེངས་དགོས། ཁྱོད་འོང་དགོས་པའི་བཀའ་ཤོག་བབས་བྱུང་། ཞེས་འཕྲིན་ཡིག་དེ་བསྟན་པས། ཤིང་བཟོ་ཀུན་དགའ་རེ་ཞིག་ལ་ཧ་ལས་མོད། ཁོའི་བསམ་པར་འདིའི་ནང་དུ་ཆོ་འཕྲུལ་ཞིག་ཡོད་ངེས་ཡིན་སྙམ་ནས། རྒྱལ་པོ་ལགས། ལྷ་ཡུལ་དུ་འགྲོ་ན་འགྲོ་ལུགས་ཇི་ལྟར་བྱེད། ཅེས་དྲིས་པར། འགྲོ་ལུགས་ལྷ་བཟོ་ཀུན་དགས་བཤད་པ་ལྟར་གྱིས་ཞེས་བཀའ་ཤོག་ནང་དུ་གསལ་བོར་བཤད་ཡོད། ཅེས་རྒྱལ་པོས་ལྷ་བཟོ་ཀུན་དགའ་བོས་ནས་དྲིས་པས། ལྷ་བཟོ་ཀུན་དགའ་ན་རེ། ཨོ། སེང་དལ་གྱི་རྟ་ལ་ཞོན་ནས་ལྷ་ཡུལ་དུ་འགྲོ་བ་ཡིན་ཏེ། ཤིང་ཀུར་ཆེན་པོ་ཞིག་བཙུགས་པ་དང་། དེའི་ཕྱི་ནང་ཀུན་ལ་ཏིལ་མར་བྱུགས་ནས། ཤིང་བཟོ་ཡོ་བྱད་དང་བཅས་ཤིང་ཀུར་ནང་ལ་བཞག། ཤིང་ཀུར་ཐོག་ལ་གསོམ་ཤིང་གི་ལོ་མ་མང་པོ་བཀབ་ནས། དེ་ལ་མེ་སྦར་ཏེ་ལྷ་བསང་ཆེན་པོ་ཞིག་བཏང་ནས། རོལ་མོའི་སྒྲ་སྣ་ཚོགས་བསྒྲགས་ན། སེང་དལ་གྱི་རྟ་ལ་ཞོན་ནས་འགྲོ་ནུས་པ་ཡིན། ཞེས་ཟེར་བ་དང་། ཤིང་བཟོ་ཀུན་དགའི་སེམས་སུ། འདི་ནི་ལྷ་བཟོ་ཀུན་དགའི་ཐབས་ངན་ཡིན་པས། ཅིས་ཀྱང་ཐབས་ཤིག་བྱ་དགོས་སྙམ་ནས། རྒྱལ་པོས་གསུངས་པ་ལྟར་བྱའོ། འོན་ཀྱང་ལྷ་ཡུལ་དུ་འགྲོ་བར་ཡོ་བྱད་རྣམས་ཉར་ཚགས་བྱེད་དགོས་པ་དང་། ང་ཤིང་བཟོ་ཡིན་པས་ཤིང་གི་ཀུར་དེ་ང་རང་གི་ཁང་པའི་ལྟག་ཏུ་ང་རང་གིས་བཟོས་ཆོག། དེ་ལྟར་བྱས་ནའང་ཉིན་བདུན་གྱི་དུས་ཚོད་དགོས། དུས་ཆད་སླེབས་ཚེ་རྒྱལ་པོའི་བཀའ་བཞིན་བསྒྲུབ་ཆོག། ཅེས་ཟེར་བ་ལ་རྒྱལ་པོས་ཀྱང་དེ་ལྟར་ཁས་བླངས། ཤིང་བཟོ་ཀུན་དགའ་ཡུལ་དུ་ལོག་ནས་བུ་དང་ཆུང་མ་ཐམས་ཅད་ཀྱིས་ཉིན་མཚན་མེད་པར་རང་གི་ཁང་པའི་ནང་ནས་དུང་དྲུས་ཏེ། ཁང་པའི་ལྟག་པའི་ཞིང་དཀྱིལ་ལ་བརྟོལ་བར་མ་ཟད། ཁོང་ཁ་རྡོ་ལེབ་ཀྱིས་མི་མངོན་པར་བཀབ་ནས་བཞག། རྒྱལ་པོས་མངའ་འབངས་མཐའ་དག་ལ་ཤིང་དང་ཏིལ་མར་གྱི་ཁྲལ་མང་པོ་ཁྱེར་དུ་བཅུག། ཤིང་བཟོ་ཀུན་དགས་སྔར་གྱི་ཁོང་ཁ་བཀབ་ཡོད་སར་ཤིང་གི་ཀུར་ཆེན་པོ་ཞིག་བཙུགས་ནས་བཞག། ཉིན་བདུན་པར་རྒྱལ་པོ་ཀུན་སྐྱོང་དང་ལྷ་བཟོ་ཀུན་དགའ་སོགས་ས་དེ་གར་འོངས་ནས། ཤིང་བཟོ་ཀུན་དགའ་ཡོ་བྱད་དང་བཅས་ཤིང་ཀུར་ཆེན་པོའི་ནང་ལ་བཞག་པ་དང་། མེ་སྦར་ནས་རོལ་མོ་སྣ་ཚོགས་དཀྲོལ་ཞིང་། ལྷ་བཟོ་ཀུན་དགས་དུ་བ་ལྷོག་ལྷོག་འཕྱུར་བར་མཛུབ་མོས་བསྟན་ནས། ལྟོས་དང་ལྟོས་དང་། ཤིང་བཟོ་ཀུན་དགའ་དུ་རྟ་ལ་ཞོན་ནས་ལྷ་ཡུལ་ལ་བུད་སོང་། ཞེས་ཀུན་ལ་མགོ་སྐོར་གཏོང་བ་རེད། ཤིང་བཟོ་ཀུན་དགའ་ནི་ཤིང་ཀུར་ལ་མེ་སྦར་འཕྲལ་དུ་སྔར་ནས་གྲ་སྒྲིག་བྱས་པའི་ཁོང་ལམ་བརྒྱུད་ནས་རང་ཁྱིམ་ལ་སོང་། ཁྱིམ་དུ་ཟླ་གཅིག་ལ་བཀབ་ནས་བསྡད། དེ་ནས་ཉིན་ཞིག་གི་སྔ་མོར་ཁོས་ལུས་གཙང་མར་བཀྲུས་ཤིང་གོས་དཀར་པོ་གྱོན་ནས་རྒྱལ་པོའི་གམ་དུ་སོང་སྟེ། ཡབ་རྒྱལ་པོར་ལྷ་ཡུལ་དུ་སྟོབས་དང་འབྱོར་བ་ལྡན་ཚུལ་དང་། གཙུག་ལག་ཁང་བཞེངས་ཚུལ་བཅས་བཤད་མཐར། འདི་ནི་ཡབ་རྒྱལ་པོའི་བཀའ་ཤོག་ཡིན། ཞེས་བཤད་ཞོར་དུ་སྔར་ནས་གྲ་སྒྲིག་བྱས་པའི་འཕྲིན་ཡིག་དེ་རྒྱལ་པོ་ལ་ཕུལ། རྒྱལ་པོས་ཡིག་བརྒྱ་བྱས་ནས་བཀླགས་ཚེ་འདི་ལྟར་བྲིས་ཡོད་པ་སྟེ། བུ་ཀུན་སྐྱོང་ལ་སྤྲིངས་པ། ཉེ་ཆར་ཁམས་བདེ་ཞིང་རྒྱལ་སྲིད་སྐྱོང་བ་ཐོས་པས་སེམས་ལ་དགའ་སྤྲོ་འཕེལ། ཤིང་བཟོ་ཀུན་དགའ་མངགས་འོངས་པས་གཙུག་ལག་ཁང་ལེགས་པར་བཞེངས། ཁྱོད་ཀྱིས་ཤིང་བཟོ་ལ་བྱ་དགའ་གང་ལེགས་སྦྱིན་པར་གྱིས་ཤིག། ད་ཡང་གཙུག་ལག་ཁང་ལ་ཚོན་རྩི་གཏོང་བའི་ལྷ་བཟོ་ཞིག་དགོས་པས། ལྷ་བཟོ་ཀུན་དགའ་ཡར་རྫོངས་པར་གྱིས་ཤིག། འོང་ལུགས་སྔར་བཞིན་བྱས་པས་འཐུས། ཕ་ཀུན་སྣང་གིས་སྤྲིངས། རྒྱལ་པོས་བཀའ་ཤོག་བཀླགས་ནས་ཤིན་ཏུ་དགའ་ཞིང་ཁོ་ལ་བྱ་དགའ་ཆེན་པོ་བྱིན། ཤིང་བཟོ་ཀུན་དགའ་ལ་དར་དཀར་གྱི་གོས་དང་རིན་པོ་ཆེ་མང་བོ་ཐོབ་པས། ཡུལ་དུ་ལོངས་སྤྱོད་ལྷག་པར་ཇེ་བཟང་ལ་སོང་། ཁོས་སྔར་ལྟར་ཡུལ་དེའི་ཞིང་བ་རྣམས་ལ་ཤིང་ཆས་སྣ་ཚོགས་བཟོས་པས་ཡུལ་མི་རྣམས་ཁོ་ལ་ལྷག་པར་དགའ་བར་གྱུར། ལྷ་བཟོ་ཀུན་དགས་གནས་ཚུལ་དེ་དག་མཐོང་བས། འདི་ནི་ཅི་ཡིན། ངན་བྱས་བཟང་དུ་སོང་། ཤིང་བཟོ་མ་རུང་བ་མིས་མ་ཚུགས་པར་སླར་འོངས། ད་དུང་རིན་པོ་ཆེ་མང་པོའི་བྱ་དགའ་ཐོབ་པས། དུ་བའི་རྟ་ལ་ཞོན་ནས་ལྷ་ཡུལ་དུ་འགྲོ་སྟངས་ཤིག་ཡོད་ངེས་རེད་སྙམ། ཁོ་ཤིང་བཟོ་ཀུན་དགའ་ལ་ལྷག་པར་སྙིང་ནས་ན་བ་བྱུང་མོད། རེ་ཞིག་ཏུ་ཐབས་མ་བྱུང་། དེའི་ཚེ་རྒྱལ་པོས་ལྷ་བཟོ་ཀུན་དགའ་ལ་ལྷ་ཡུལ་དུ་གཙུག་ལག་ཁང་ལ་ཚོན་རྩི་གཏོང་བར་འགྲོ་དགོས་པར་བཀའ་བབས་པས། ཁོ་མི་འགྲོ་ཐབས་མེད་བྱུང་བ་དང་། རྒྱལ་པོས་བྱ་དགའ་གནང་བ་ལ་ཡང་རེ་བ་ཆེ་བས། ཞག་གཉིས་ཀྱི་རྗེས་སུ་འགྲོ་བའི་ཁ་ཆད་བྱས། ཉིན་གཉིས་པར་མངའ་འབངས་རྣམས་ཀྱིས་བུལ་ཤིང་དང་ཏིལ་མར་ཁུར་འོངས། ཤིང་བཟོ་བོས་ནས་ཤིང་གུར་ཆེན་པོ་ཞིག་བཙུགས། ལྷ་བཟོ་ཀུན་དགའ་ཡོ་བྱད་དང་བཅས་ནང་དུ་བཞག། ཤིང་གུར་གྱི་ཐོག་ལ་མར་ཁུ་དང་། སྣུམ་བྱུགས་ནས་མེ་སྒྲོན་པ་ན། མེ་ལྕེ་ལྷབ་ལྷུབ་དང་འུར་འུར་དུ་འབར་བྱུང་། ལྷ་བཟོ་ཀུན་དགས་མེ་ཀློང་དུ་འོ་དོད་ཆེན་པོ་བྱས་ན་ཡང་མེ་འབར་བ་དང་རོལ་མོ་དཀྲོལ་བའི་སྒྲ་ཤིན་ཏུ་ཆེ་བས། སུས་ཀྱང་མ་ཚོར་བར་གཞོབ་ཐུལ་ཐུལ་བསྲེགས་སོང་།